དེ་རིང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ཐང་ནས་འགོ་འཛུགས་གནང་སྟེ། མཱི་སོར་རྫོང་དཔོན་ལས་ཁུངས་བར་དུ་རྒྱ་ནག་གཞུང་ལ་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ། ཕྱི་ལོ་1959་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཁྲི་ཚོ་མང་པོས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་དབང་བསྒྱུར་བྱས་པའི་གདུག་རྩུབ་སྲིད་བྱུས་ལ་བཟོད་བསྲན་མ་ཐུབ་པར་གཞི་རྒྱ་ཆེ་བའི་ཞི་བའི་ཡར་ལངས་ངོ་རྒོལ་གནང་བ་དང་། རང་གི་ལུས་སྲོག་ལོངས་སྤྱོད་མཐའ་དག་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཕུལ་བས། ཁོང་ཚོའི་རླབས་ཆེན་གྱི་སྙིང་སྟོབས་ལ་གུས་བཀུར་དང་རྗེས་དྲན་ཞུ་བའི་ཉིན་མོ་གསུམ་བཅུའི་དུས་དྲན་ཐེངས་64་པ་སྲུང་བརྩི་ཞུས་ཡོད་པ་རེད། ལས་འགུལ་བ་རྣམས་ནས་བོད་ནང་དམར་གསོད་གཏོང་རྒྱུ་མཚམས་འཇོག་དགོས། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྒོ་ཤེས་རབ་རྒྱ་མཚོ་ལ་སོགས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་དགོས་པ། སྨྲ་བརྗོད་རང་དབང་དགོས་པ་སོགས་ཀྱི་ཡིག་བྱང་བསྣམས་པ་དང་འབོད་སྒྲ་སྒྲོག་བཞིན་ཡོད་པ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་བྱུང་མ་མྱོང་བའི་གོད་ཆག་ཆེ་ཤོས་ཀྱི་རྗེས་དྲན་གྱི་ཉིན་མོ་ཐེངས་64་པའི་ལས་འགུལ་དེ་ནི་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་པའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་གཞིས་ཆགས་བཞི་དང་ས་གནས་གསུམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་ནས་གོ་སྒྲིག་དང་སྣེ་ཁྲིད་གནང་སྟེ་སྤེལ་བ་ཞིག་ཡིན་པ་རེད། ན་གཙོ་ཆེ་ཤོས་དེ་ངས་ག་རེ་བསམ་གྱི་འདུག་ལབ་ན། ད་ང་ཚོ་བོད་ཀྱི་རྒྱལ་ཁབ་དེ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཅིག་ཡོད་ཟེར་བ། ཨ་ནི་འདི་ལ་ཡང་ང་ཚོ་ལ་སྟོན་གྱི་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་ལ་བོད་ཀྱི་དར་ཆ་ཡོད། ང་ཚོ་ལ་སྐད་རིགས་ཡོད། ང་ཚོ་ལ་རིག་གཞུང་ཡོད། ཨ་ནི་ང་ཚོ་ལ་ཆོས་རིག་ཡོད། དེ་བཞིན་ཆ་ཚང་ཅིག་རྒྱལ་ཁབ་ལ་ཡོད་པ་དེ་ཆ་ཚང་ང་ཚོ་ལ་ཡོད། ཨ་ནི་དེ་བྱེད་དུས་ག་ནི་ད་ད་ལྟ་ང་ཚོ་ལ་དངོས་གནས་དྲང་གནས་ཀྱི་རང་བཙན་དེ་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཨ་ནི་ང་ཚོ་གསུམ་བཅུ་དུས་དྲན་ལ་ད་རིང་འདི་ལ་འཛམ་གླིང་ཡོངས་ལ་ཨ་ནི་འདི་ཁྱབ་བསྒྲགས་ཡོང་ཡ་ཆེད་དུ་ཨ་ནི་ད་རིང་ང་ཚོ་དེ་ལས་ཚང་མ་མཁྱེན་གསལ་ཡོང་ཡ་ཆེད་དུ་དེ་བྱེད་སླེབས་ཡིན་ལ། ཏན་ཏན་རྒྱ་དམར་ཁོ་གི་ད་ད་ལྟ་བར་དུ་ལོ་ངོ་70་ཙམ་ཅིག་ཁོ་དྲག་གནོན་གྱི་ནང་ལ་བསྡད་ཡོད་རེད། ད་ད་ལྟ་ལོ་70་འཁོར་རེད། ཁོ་དྲག་གནོན་དེ་ཆེ་རུ་ཆེ་རུ་འགྲོ་གི་རེད། ང་ཚོ་གི་དེ་ནང་བཞིན་ངོ་རྒོལ་དེ་རྒྱ་ཆེ་རུ་ཆེ་རུ་བཏང་གི་རེད། ཁོ་མཚམས་མ་ཆད་བར་དུ་ང་ཚོ་ངོ་རྒོལ་ཐག་ཆོད། ལས་འགུལ་མཇུག་སྒྲིལ་མཚམས་མཱི་སོར་རྫོང་དཔོན་བརྒྱུད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གར་གཞུང་ལ་ལས་འགུལ་དང་འབྲེལ་བའི་བོད་དོན་སྙན་ཞུ་ཞིག་ཀྱང་ཕུལ་གནང་ཡོད་པ་རེད། རྗེས་དྲན་ཐེངས་64་པའི་ལས་འགུལ་ཉིན་གཉིས་སྤེལ་བའི་ཁྲོད། ཁ་ས་ཕྱི་ཟླ་3་པའི་ཚེས་9་ཉིན་དང་པོར་གོང་གསལ་ཚོགས་པ་ཁག་གི་རྒྱུན་ལས་རྣམ་པས་སྔ་དྲོ་མཱི་སོར་རྫོང་དཔོན་མདུན་ཐང་དུ་ཟས་བཅད་ངོ་རྒོལ་དང་། ས་གནས་རྒྱ་གར་ཡུལ་མིར་བོད་དོན་ཡིག་ཆ་འགྲེམས་སྤེལ། ཕྱི་དྲོ་མཱི་སོར་རྒྱལ་ཁང་མདུན་ཐང་དུ་གཞི་རྒྱ་ཆེ་བའི་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།